ཁ་སང་སྔོན་ལ་ངས་རྩེད་མོ་འདྲ་བོ་ཅིག་འདི་ལ་བརྙན་ཐུང་འདྲ་བོ་ཅིག་དེ་འདྲ་བཏང་འདི་ཡིན། འདི་རྣམ་པ་ཚོ་ཚང་མ་ལ་མ་བདེ་བ་དང་མ་སྐྱིད་པ་དང་ད་ཕྱི་ལོགས་ཀྱི་རྙོག་དྲ་དང་དེ་འདྲ་ཅིག་ཆགས་ཡོད་རེད། དེ་ལ་ཚང་མ་ལ་ངས་ལག་གཉིས་ཐལ་མོ་སྦྱར་ནས་གཞིས་ལུས་ཀྱི་སྤུན་ཟླ་ཚོ་ལ་སྙིང་ཁོང་རུས་པའི་གཏིང་ནས་དགོངས་དག་ཐུགས་དག་ཟེར་ནས་ཞུ་ཡ་ཡིན། རེད། དེ་ནས་ད་གནས་ཚུལ་དེ་ཚོ་རྣམ་པ་ཚོ་གི་རྟོགས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གི་འདུག་དངོས་གནས་ཀྱི་ཤེས་དགོས་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད། དེ་ཡིན་དུས་ཙམ་པ་ལ་ནི་ད་ལྟ་གི་ལས་ཀ་དེ་དྲང་བདེན་གྱི་ལས་ཀ་ཅིག་དང་ཨ་ནི་དྲང་བདེན་གྱི་གནས་ཚུལ་ཅིག་ཆགས་ཡོད་རེད་པས་ཟེར་ན་ཆགས་ཡོད་མ་རེད། དེ་གསལ་པོ་འདྲ་བོ་ཅིག་རེད། གང་ཞུ་དུས་ཙམ་པ་ལ་ཁ་སང་གི་ཨ་ནི་ཁྲིམས་ཁང་ནས་ནི་ཐག་གཅོད་བྱས་ཡོད་རེད་ཟེར། ད་བཙན་བྱོལ་སྒྲིག་འཛུགས་ཁྲིམས་ཁང་ནས་ཐག་གཅོད་བྱས་ཡོད་རེད་ཟེར་ཡ་དེ་འདྲ་གི་ད་དེ་100%་རྒྱལ་ཁ་ཐོབ་ཡོད་ཟེར་ཡ་གི་དེ་འདྲ་བཤད་བསྡད་མཁན་བཏང་བསྡད་མཁན་གྱི་མི་སྣ་རེ་གཅིག་འདུག་ད་དེ་བཙན་བྱོལ་སྒྲིག་འཛུགས་ཀྱི་རྒྱལ་ཁ་ཅིག་མ་རེད། བཙན་བྱོལ་སྒྲིག་འཛུགས་ཀྱི་ཕམ་ཁ་ཅིག་རེད། རྒྱ་ནག་གུང་ཁྲན་ཏང་ལ་དགོས་ཡ་དེ་ཆགས་ཡོད་རེད་ཟེར་འདི་ངས་གསལ་པོ་ཅིག་ཞུ་ཡ་ཡིན། དེ་མ་ཞུས་པ་ཡིན་པ་ཡིན་ན་གཞིས་ལུས་ཀྱི་སྤུན་ཟླ་དེ་ཚོ་མགོ་སྐོར་བ་ལ་ཐེབས་ཡག་གི་ཉེན་ཁ་དཔེ་འདུག་དངོས་གནས་དཔེ་བློ་ཕམ་སོང་། གང་རེད་བྱེད་དུས་ཙམ་པ་ལ་དེ་ཐག་གཅོད་དེ་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་མར་ཕུད་ཡག་གི་ཐག་གཅོད་དེ་གཙང་མ་གཙང་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡར་སྐྱེལ་བ་རེད་ལ་མར་ཕུད་པ་རེད། ཕུད་དགོས་ཀྱི་ཡོད་གསུང་མཁན་དེ་རིན་པོ་ཆེ་ཡིན་དུས་ཙམ་པ་ལ་དེ་གི་བཀའ་ལ་བརྩིས་ནས་བཀའ་ཤག་གི་ལས་ཀ་བྱས་པ་རེད། ལས་ཀ་གང་བྱས་པ་དེ་གཙང་མ་གཙང་ཅིག་ཚིག་གཅིག་མ་ལྷག་པ་གཉིས་གཅིག་མ་ལུས་པ། ལས་ཀ་གང་བྱས་པ་སྐད་ཆ་གང་བཤད་པ་དེ་ཡིད་བཞིན་ནོར་བུ་གི་བཀའ་གསུང་ཅི་སྒྲུབ་ཅི་ནས་ཞུས་ཡོད་པ་དེ་ངས་100%་ནས་100་ཐམ་པ་ཤེས་ཀྱི་ཡོད། དངོས་ཤུགས་བརྒྱུད་གསུམ་དེ་རེད་མ་གཏོགས་ངས་ཁོ་ལུང་ཚན་ཟེར་འདྲ་པ་ཞིག་མི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ངས་ད་ལྟའི་སྐབས་སུ་བབས་པའི་སྲིད་སྐྱོང་ལ་རྒྱབ་སྐྱོར་བྱེད་དགོས་ཡ་རྩ་བ་ཉིད་ནས་མེད། འབྲེལ་བ་ཡང་མེད། ཆུ་ཕོར་པ་གི་ཆ་ལ་མཐོང་མྱོང་མེད་ཟེར་རྒྱུ་དེ་ཡིན། རེད། དེ་ནི་ཁ་སང་ཡུ་རོབ་ཀྱི་གནམ་ཐང་ལ་སླེབས་དུས་ཧང་གོ་དེ་ཚོ་ཚང་མ་རེད་ནས། བོད་ཀྱི་སྲིད་སྐྱོང་གི་ཧང་གོ་རེད་ནས་འགྲོ་བསྡད་མཁན་དེ་བོད་ཀྱི་སྲིད་སྐྱོང་མ་གཏོགས་ཡོད་རྒྱུ་མ་རེད། དེ་འདྲ་བྱས་ནས་འགྲོ་བསྡད་མཁན་བོད་མི་རིགས་ཀྱི་དོན་དག་ལ་ཧ་ཅང་གི་དཀའ་ལས་བརྒྱབ་བསྡད་མཁན། དཀའ་ལས་པ་ཚད་ལས་བརྒལ་བ་བརྒྱབ་བསྡད་མཁན་དེ་འདྲའི་གི་གང་ཟག་ཅིག་ལ། དེ་རིང་ཁ་སང་གི་དེ་ནས་མ་ཉེས་ཁ་གཡོགས་གཞི་མེད་ཀྱི་སྐྱོན་འཛུགས་བྱས་ཡ་ནག་པོ་བཟོ་ཐབས་བྱེད་བསྡད་པ་དེ། དེ་ནས་ད་རེས་སྲིད་སྐྱོང་ལས་ཐོག་གི་ཕམ་ཁ་མ་རེད་ལ་བོད་མི་མང་གི་ཕམ་ཁ་རེད། བོད་མི་མང་དེ་དཀའ་སྡུག་གི་ཕམ་ཁ་ཅིག་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་ཡིན་དུས་ཙམ་པ་ལ་ད་རེས་ཀྱི་ཕམ་ཁ་འདི་ཡིད་བཞིན་ནོར་བུ་གི་དབུ་ཁྲིད་པའི་བཙན་བྱོལ་སྒྲིག་འཛུགས་ཀྱི་ཕམ་ཁ་ཅིག་རེད་མ་གཏོགས་པའི་ད་རེས་ཀྱི་གང་ཟག་ཟེར་འདྲ་པ་ཅིག་ཕམ་ཁ་ཅིག་མ་རེད། དེ་ཡིན་དུས་ཙམ་པ་ལ་ཧ་ཅང་གི་བློ་ཕམ་བྱུང་། ཡིད་བཞིན་ནོར་བུ་གིས་ང་ག་སོང་ན་བཀའ་ཤག་ཡོད་ཟེར་ཡ་གི་བཀའ་མོལ་ཅིག་གསུངས་ཡོད་རེད། ང་ག་བ་ལ་བསྡད་པ་ཡིན་ན་ངའི་བཀའ་ཤག་དེ་དེ་ལ་ཡོད་ཟེར་ཡ་དེ་རེད། དེ་འདྲ་ཙམ་པ་ལ་དེ་ཁྲིམས་ཁང་ནང་ལ་བཙུགས་ཐུབ་མཁན་དེ། དོལ་རྒྱལ་ཚོགས་པ་གིས་ལག་པ་འཆང་ཡོད་རེད། ད་རྒྱ་ནག་གུང་ཁྲན་ཏང་རེད་མ་གཏོགས་སུ་གང་ཡོད་མ་རེད། དེ་དེ་ལ་ལག་པ་འཆང་བ་རེད། ང་རང་ཚོ་གི་ལས་བྱེད་ཟུར་པ་ད་ལྟ་གོང་ལ་སྐད་ཆ་བཤད་བསྡད་འདུག་དེ་ཚོགས་དྲུང་དོན་གཅོད་ཟུར་པ། དེ་ཡང་ཡིད་བཞིན་ནོར་བུ་གིས་ཐད་ཀར་བཏང་བ་རེད། ཐད་ཀར་བཏང་ནས་དེ་ནས་མང་པོ་ཅིག་ཉོ་ཅིག་ལས་ཀ་འདྲ་མ་འདྲ་བ་གྲུབ་མ་མྱོང་བ་མང་པོ་ཅིག་བཟོས་པའི་རྒྱུ་མཚན་ལ་བརྟེན་ནས་མར་ཕུད་དགོས་པ་བྱུང་བ་རེད། ཡིད་བཞིན་ནོར་བུ་གིས་བཀའ་ཐ་མ་གསུམ་ལ་གནང་ནས་ཕུད་ཤོག་གསུངས་པ་རེད་མ་གཏོགས། དེ་ནས་ཕུད་བྱས་པ་དེ་འདྲ་རྩ་བ་ཉིད་ནས་མ་རེད། རང་རང་བློ་བཟང་སེང་གེ་ཕུད་བྱས་པ་ཞིག་མ་རེད། དེ་གསལ་པོ་ཡིན། དེ་འདྲ་ཡིན་དུས་ཙམ་པ་ལ་སྐབས་སོ་རིང་ལུགས་པ་ཁ་ཅིག་གིས་ལས་ཀ་བྱེད་སྟངས་ལ་བརྟག་དཔྱད་བྱས་ནས་དེ་འདྲ་བྱས་བསྡད་པ་དེ་གིས་བོད་གཞིས་བྱེས་གཉིས་ཀྱི་བར་ལོགས་ལ་དངོས་གནས་དྲང་གནས་ཀྱི་ཧ་ཅང་གི་སེམས་ཁམས་ལ་དོགས། ཚོགས་གཙོ་ཟུར་པ་ཡིན་པ་ཡིན་ན་ཡང་ད་ལྟ་བར་དུ་ལ་ལས་འགུལ་འགོ་ཁྲིད་བྱེད་བྱས་ནས་དེ་འདྲའི་གི་ལས་འགུལ་གྱི་སྤེལ་མྱོང་ཡོད་མ་རེད། བོད་པའི་སྤྱི་ཚོགས་དཀྲུག་ཡག་ཆེད་དུ་ལ་སྤྱི་ཚོགས་དེ་ཞོ་དང་ཆགས་ཡོད་དང་ཁྲག་དང་དཀྲུགས་སོང་ཟེར་དེ་ལ་བློ་ཕམ་ཧ་ཅང་ཡོད། བོད་དོན་རྒྱབ་སྐྱོར་ཚོགས་པ་ད་ལྟ་ཡིན་པ་ཡིན་ན་ཨ་རི་གི་གྲོས་ཚོགས། ཨ་རི་གྲོས་ཚོགས་ཀྱི་ཚོགས་གཙོ་གིས། གྲོས་ཚོགས་ཚོགས་གཙོ་གིས་ཨ་རི་རེ་ནས་ཡི་གེ་བཏང་ཡོང་བ་རེད། མི་དེ་མར་ཕུད་དགོས་ཀྱི་འདུག་ཟེར། དེ་བརྗེ་པོ་མ་བརྒྱབ་པ་ཡིན་པ་ཡིན་ན་ཟེར། དེ་དོན་གཅོད་ནང་ལ་བཞག་པ་ཡིན་ན་དེ་ལས་ཀ་བྱེད་ཐུབ་ཀྱི་མི་འདུག་ཅེས་བྱས་ནས། ཨ་ནི་ལྕམ་ནེན་སི་པེ་ལོ་སི་ཟེར་ཡ་དེ་བོད་ལ་འགྲོ་མྱོང་ཡོད་རེད། དེ་གིས་ཡི་གེ་བཏང་ཡོང་བ་རེད། རྒྱལ་བ་རིན་པོ་ཆེའི་སྐུ་ཡི། དེ་ནི་དངོས་གནས་དྲང་གནས་བོད་དོན་རྒྱབ་སྐྱོར་བ་ཤུགས་ཆེ་ཤོས་དེ་སུ་རེད་ཅེས་དུས་ཙམ་པ་རི་ཆར་གེར་ཟེར་ཡ་དེ་འཛམ་གླིང་ནང་གི་གློག་བརྙན་གྱི་འཁྲབ་མཁན་སྐད་གྲགས་ཆེ་ཤོས་ཀྱི་མི་སྣ་ཆགས་བསྡད་ཡོད་རེད། དེ་ག་རེ་བྱས་ཡི་གེ་བཏང་ཡོང་བ་རེད་ཅེས་དུས་ཙམ་པ་ལ་གང་ཟག་དེ་བརྗེ་པོ་སློག་དགོས་ཀྱི་འདུག་མ་གཏོགས་པའི་ཨེ་མོ་རི་གཙུག་ལག་སློབ་གྲྭ་གིས་ཨ་ནི། དེ་ནས་ལོ་ག་ཚོད་འཁོར་བ་གི་དུས་ཆེན་སྐབས་སུ་དེ་ལ་ཞབས་འདྲེན་ཏན་ཏན་ཏན་ཞེས་པ་ཞིག་ཞུས་སོང་ཟེར་ཡ་དེ་སྐུ་སྒེར་ཡིག་ཚང་ནས་ཡི་གེ་སླེབས་ཡོང་བ་རེད། གོང་ས་མཆོག་གིས་ཕུད་དགོས་ཀྱི་ཡོད་གསུངས་པ་རེད་མ་གཏོགས་སྲིད་སྐྱོང་གིས་ཕུད་ཡོད་རྩ་བ་ཉིད་ནས་མ་རེད་ཟེར་དེ་ཁ་གསལ་པོའི་ཐོག་ནས་ངས་ཞུ་འདོད་བྱུང་སོང་། རྣམ་པ་ཚོ་ཤེས་ཀྱི་མེད་པ་ཡིན་པ་ཡིན་ན། དེ་ཁ་སང་ག་ལ་ང་ག་བ་ཤོག་ལབ་ན་སླེབས་ཐུབ་ཀྱི་ཡོད་ཟེར་དེ་ཞུ་ཡ་ཡིན། དེ་འདྲ་ཙམ་པ་ལ།